དབང་ཕྱུག་or སེམས་ཉིད་ངང་སློབ། བསྟན་འཛིན་དབང་ཕྱུག་རེད། བསྟན་འཛིན་དབང་ཕྱུག། What's the name of the song? Song. The movie རེད་ད། This 1 hour something. Movie? Movie རེད། Yes, this is full movie. I never thought movie would be about something like that. Even you don't know the language, you can understood it by the action. Oh. It's very sad. I can't understand it. Yeah, རྗེས་ལ་ངས་ལིང་ཤེར་བྱེད་ར། I will share later link, okay? Yeah, འདི་བསྟན་འཛིན་ཟླ་འོད་ཀྱི་ཊའིམ་ཊེ་བལ་འདི་ཆགས། འདི་ང་ཁྱེད་ཚོ་ལ་ཁ་སང་ང་ཚོ་འདི་གྲངས་ཀ་ནམ་བར་འདི་སྦྱངས་ཚར་ར། ང་ལའིབ་ལེ་སན་ཁ་ཤས་ལབ་ཡ་ཡོད་ད། དེ་རིང་ཁྱེད་ཚོ་ལ་ལའིབ་ལེ་སན་ར་དེ། Live lesson 1, 2, 3 ཡོད་ར། དེ་ལ་སི་ལབ་ཡ་ན། ནེག་སི་ང་ཚོ་བི་ཌིའོ་གཅིག་ཡོད་ད། བི་ཌིའོ་དེ་ནང་ལ་ར། Hard work for study, how hard work is important ར། བི་ཌིའོ་གཅིག་ཡོད་ར། དེ་སྟོན་ཡ་ད་ར། དེ་ནི་ང་དང་པོ་ང་ཚོ་དེ་ལེ་སན་གཅིག་ཡོད་ར། དེ་ཀམ་པི་ལིཊ་བྱས་ད། ཨོ་ཁེ། Okay, very good. Numbers ལ་བོད་སྐད་ལ་ག་རེ་ལབ་དགོས་རེད་ལགས། ཨོ་ཁེ། གྲངས་ཀ། ག་རེ། གྲངས་ལ། གྲངས་རེད། ནམ་བར་ལ་བོད་སྐད་ལ་གྲངས་ལབ་དགོས་རེད། འོ་སོང་། ང་ར་འདི་ནམ་བར་ཞིག་ཏུ་ཏན་ཏན་ཨི་རེག་ནོ་ང་ར་བོད་སྐད་ལ་འདི་ནམ་བར་ག་ཚོད་རེད། གཅིག། གཅིག་རེད་ཟེར་ར། བསྟན་འཛིན་བློ་བཟང་ལགས་འདི་ག་ཚོད་རེད། ཊི་བེ་ཊན་ལེང་གུ་ཨེཇ་འདི་ལ་ད་ག་ཚོད་རེད་ནམ་བར། གཉིས། གཉིས་རེད་ཟེར་ར། ང་ལ་བསྟན་འཛིན་བདེ་ལེགས་ལགས་འདི་བོད་སྐད་ལ་ག་ཚོད་རེད། འདི་བོད་སྐད་ལ་འདི་ནམ་བར་ག་ཚོད་རེད། 13། 13་ར། དེ་ནི་ང་ལ་བསྟན་འཛིན་ཆོས་སྐྱིད་དགའ་དགའ་ལགས་འདི་ནམ་བར་ག་ཚོད་རེད་བོད་སྐད་ལ། ག་རེ། འདི་ནམ་བར་དེ་ག་ཚོད་རེད། བོད་སྐད་ལ་ག་རེ་ལབ་དགོས་རེད་འདི་ལ། ནམ་བར། ག་རེ། གསུམ། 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 གསུམ་རེད་དོ་ར། གསུམ་ཨའི་སི་ཀྲིམ་རེད་དོ། That's a cupcake. Yeah, yeah, cupcake, right? Okay. Okay, འདི་འདྲི་སྟ་དཔེ་ཡག་པོ་ལ་ཟེར། ད་ང་ཚོ་འདི་འགྲོ་ཡིན་ད། བསྟན་འཛིན་ཆོས་སྐྱིད་དགའ་ཁ་སང་ཁྱོད་ཀི་ལཱ་སི་སླེབས་ཡོད་རེད། No, I had to help out with my mom and I had a cold too, so it went pretty slow. Okay, very good. དེ་བསྟན་འཛིན་ཆོས་སྐྱིད་དགའ་ཁ་སང་མོམ་ལ་ཧེལཔ་བྱས་འགྲོ་ཡིན་ལ་ཟེར། It's very good, good work. ཡ་དཔེ་ཡག་པོ་རེད་ད། བསྟན་འཛིན་ཆོས་སྐྱིད་དགའ་very good. ཁ་སང་ར་བསྟན་འཛིན་ཆོས་སྐྱིད་དགའ་ང་ཁ་སང་ང་ཚོ་20་བར་སྦྱངས་ཚར་ད་འོ་སོང་། ཁྱོད་རང་རྗེས་ལ་ངས་འདི་བསྟན་ཆོས་སྐྱིད་དགའ་ཁྱོད་རང་མའི་ཀྲོ་སོཕ་ལ་འདི་ངས་སེན་ཌི་བྱེད་འོ་སོང་། ཁྱོད་རང་འདི་ཁྱོད་རང་པྲེག་ཊིས་བྱེད་འོ་སོང་། གོ་སོང་བསྟན་འཛིན་ཆོས་སྐྱིད་དགའ་དགའ། Of course, I nodded. Okay, yeah, yeah, very good. Next, དེ་རིང་ང་ཚོ་21་ནས་འགྲོ་ཡིན་ད་ར། 21་ནས་each person ར་ང་ལ་1 2 3 1 2 3 3 3 རིཌ་བྱས་ཡིན་ད། ཡ་དང་པོ་སི་ཊར་ཊི་འདི་བྱས་ཡིན་ད། ང་འདི་ནས་མར་སི་ཊར་ཊི་བྱས་ཡིན་ད། དང་པོ་སུ་ནས་མར་སི་ཊར་ཊི་བྱས་ཡིན་ལ་ནི་ང་དང་པོ་བསྟན་འཛིན་གངས་རི་ནས་མར་སི་ཊར་ཊི་བྱས་ཡིན་ད། བསྟན་འཛིན་གངས་རི་འདི་ཀློག་ད། ཨོ། དང་པོ་ང་གཅིག་ལབ་ཡ། I have to say something first. ཁ་སང་ང་ཚོ་འདི་20་སླེབས་ཚར། 20་སླེབས་ཚར་ར། ད་ང་ཚོ་དེ་རིང་21 22 23 24་ལ་འགྲོ་ཡ་ར། དེ་བྱས་ཙང་I only write here རྩ་གཅིག okay. རྩ་གཅིག Before རྩ་གཅིག་we have to plus C here. 20། ཧ་སོང་། 21 22 23་ལ་འགྲོ་བར་ད་ཧ་སོང་། After དེ་ནས་ང་ཚོ་30་སླེབས་ཚར་ར། 30་སླེབས་ཚར་ར། དེ་30་སླེབས་ཚར་ར། དེ་ནས་ཡང་ང་ཚོ་འདི་ལ་པ་ལ་སི་ག་རེ་བྱེད་དགོས་ལབ་ན། 31་ར། Here I only write 31, right? Now you have to plus before 31 32 33་ལ་འགྲོ་བར་ད་ཧ་སོང་། I colored here, different colors. So you have to add this to all others, okay? Clear? Very good. ཡ་བསྟན་འཛིན་གངས་རི་འདི་ཡིན་ད། བསྟན་འཛིན་གངས་རི་འདི་ཀློག་ད་དང་པོ། ཙ། ཙ་ར་བཏགས་ཙ། ཙ་ར་བཏགས་ཙ་རེད། དང་པོ་ར་ར་དང་པོ་ཀློག་ད། ར་འདི་དང་པོ་ཀློག་རེད། ཨོ་ར་འདི་ནི། ལ་གོ་ཅ། དེ་ནི་གང་རེད། ཁྱོད་རང་འདི་ཀློག་མ། འདི་ཕུལ་ཀློག་མ་སོང་ར། ཚང་མ་ཀློག་མ་སོང་། ཁྱོད་རང་འདི་ག་རེ། འདི་ར་ག་རེ། ང་ཧ་གོ་མེད། ཧ་གོ་མེད་ར། ང་དེ་སུས་ཧ་གོ་ཡོད། ང་ལ་མི་གཅིག་ཀློག་ད། སུས་ཧ་གོ་ཡོད། ཡ་དེ་ནི་དེ་ལས་ཧ་གོ། དེ་ནི་དེ་ལས་འདི་ཀློག་ད། ར་ཙ་བཏགས་རྩ། ར་ཙ་བཏགས་རྩ་རེད་ད། Very good. དེ་ནི་གང་རེད་ག་རེ་ལབ། དེ་ནི་དེ་ལས་ག་རེ་ཀློག་སོང་། ར་ཙ་བཏགས་རྩ། Very good. ར་ཙ་བཏགས་རྩ་ར། Next. ད་དེ་ནི་next ག་རེ། བསྟན་འཛིན་གང་རེད། དེ་ཀློག་ད། གའོ་ཇ། གའོ་ཇི། གའོ་ཇི། Very good. གཉིས་ཀ་མཉམ་དུ་ཀློག་ན། རྩ་གཅིག་རྩ་གཅིག་ར། Very good. ར་དཔེ་ཡག་པོ། རྩ་གཅིག་ར། ད་རྩ་གཅིག before རྩ་གཅིག་ར། རྩ་གཅིག་སྔོན་ལ་ང་ཚོ་གཅིག་plus བྱས་ཀྱི་ཡོད། དེ་ག་རེ་plus བྱེད་དགོས་རེད། Plus. དེ་before རྩ་གཅིག་what we have to plus? See here, I colored different color, right? དེ་ལ་ངས་ཚོན་སྣ་གཞན་པ་བཏང་བཞག་དོ། ག་རེ་plus བྱས་རེད་དེའི་སྔོན་ལ། 21ལ་plus བྱས་ར། ངས་དེ་ལས་ཚོན་སྣ་ཁ་བཏང་བཞག་དོ། དེ་others color དེ་different color བཏང་བཞག་དོ། ཁྱོད་རང་20སླེབས་ཚར་ར། དེ་ནས་ཚང་མ་ལ་ར། 21འདི་I only write here རྩ་གཅིག་right? Now you should say 21, 22། དེ་ལ་plus དོ་དེ། དེ་plus ག་ཅིག་mark བྱས་ར། དེ་ལ་ཁྱོད་རང་གིས་20 20plus བྱས་རེད་ད། ཧ་གོ་སོང་། Till 30 you should plus 20 20 20 all to. After 30 you should plus 30 30 30plus བྱས་རེད་ད། ཧ་གོ་སོང་། ཡ་ཡ། དེ་ནི་གང་ད་ང་ལ་འདི་རྩ་གཅིག we got རྩ་གཅིག་right? Now what we have to say for 21? ག་རེ་plus བྱེད་ལབ་དགོས་རེད། གཅིག 21ལ་ཀློག་ར། 20, because here 20རེད་དོ། 20། ད་20དེ་ར། 21, 22, 23ཚང་མ་ལ་plus བྱེད་འགྲོ་ཡ་རེད་ད། ཧ་གོ་སོང་། 30མ་སླེབས་པ་plus བྱས་རེད། ད་ང་དེ་ནི་གང་རེད། འདི་དང་པོ་དེ་ང་ལ་དེ་20plus བྱེད་ཀློག་ད། དེ་ལ་20plus བྱེད་ཀློག་ད། ར་ཙ་བཏགས་རྩ། དེ་ར་ཙ་བཏགས་རྩ། གའོ་ཇ་ཡ་བྱི་ག་གཅིག་རྩ་གཅིག་ཆགས་སོང་། ད་20plus བྱས་ན། ག་ནས་ཀློག་རེད། གའོ་ཇ་གི་གུ་ཇི་ག་ཇི། ཨོ་དེ་ནས། མཉམ་དུ་ཀློག་ན། ཚང་མ་མཉམ་དུ་ཀློག་ན། རྩ་གཅིག་རྩ་གཅིག་ར། before རྩ་གཅིག་ག་རེ་plus བྱེད་དགོས་རེད། Like a space. 20 ར། 21ལ་ད་ང་ལ་འདི། དེ་ནས་ག་རེ། 21ལ་ད་འདི་ལ། before རྩ་ར་ང་ཚོ་20plus བྱེད་དགོས་ར། 21ལ་ད། རྩ་གཅིག 21། 20 ར། དེ་ནས་ག་རེ་འདི་ལ་20འདུག་ཨ། See, 20. 20 we say་20, right? Now 21, to 21 we should say་21. ཧ་གོ་སོང་། ལ་ད་ང་ལ་འདིའི་21ང་ལ་ཀློག་གི་འདུག་དེ་འདུག་དེ། དེ་ཀློག་ད། read བྱེད་ད། ག་ནས་ཀློག་གི་འདུག་ས། ཞབས་ཀྱུ་སུ། མ་སུམ། དེ་མ་རེད། དེ་མ་རེད། འདི་འདུག་དེ། ཨོ་འདི་read བྱེད་འོ་དེ། ཨོ། ཉ་གི་གུ་ཉི། ཨོ། ཤ་ཞབས་ཀྱུ་ཤུ། 20། 20ར། ད་20དེ་ནས་20། དེ་ནས་དེ་plus བྱེད་དགོས་ར་མཉམ་དུ། 20། ག་རེ། གའོ་ཇ་གི་གུ་ཇི། གའོ་ཇི། ར། 20ག་རེ་རེད། དེ་ནས་ཀློག་ད། མཉམ་དུ་ཀློག་ན་21ར། 21། Very good. ད་འདི་གཉིས་པ་དེ་འདི་ཀློག་ད། Next ཀློག་ད། ར་ཙ། ར་ཙ། ར་ཙ་བཏགས་རྩ་ལ་ད། ད་གའོ། གའོ་ཉ་གི་གུ་ཉི་ས་གཉིས། གའོ་ཉ་གི་གུ་ཉི་ས་ག་རེ། གཉིས། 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 གཉིས་མ་རེད་ད། གཉིས་རེད་ད། ཧ་གོ་སོང་། གཉིས། ཨོ། Very good. གཉིས་རེད་ད། ད་འདི་དེ་ལ་plus mark ཅིག་འདུག་དེ་ལ་ག་རེ་plus བྱེད་ཀློག་ཡ་རེད། རྩ་གཉིས། རྩ་གཉིས་ར། That's before རྩ་གཉིས་we have to plus something, right? What we have to plus? རྩ་གཉིས། Before རྩ་གཉིས་ང་ཚོ་གཅིག་ལབ་དགོས་ཡ་ཡོད། Before རྩ་གཉིས་ང་ཚོ་འདི་གཞན་པ་ཞིག་ལབ་དགོས་ཡ་ཡོད། འདི་གཞན་པ་དེ་ག་རེ་ལབ་དགོས་རེད། གའོ་ཉ་གི་གུ་ཉི་ས་ཉ་གི་གུ། ཉ་གི་གུ་ཉི་ཤ་ཞབས་ཤུ་ར། དེ་དེ་ནི་གང་རེད། ང་ཚོ་first time ལ་ང་ཚོ་21ལབ་ཡིན་པ། ད་དེ་ལ་22ལབ་རེད་ད། ཧ་གོ་སོང་། ཡ་ཡ། བསྟན་འཛིན་གངས་རི་དཔེ་ཡག་པོ་ཀློག་འགྲིག་གི་འདུག་ར། བསྟན་འཛིན་གངས་རི་ཡག་པོ་པྲེག་ཊིས་བྱས་ཀློག་འདི་ཡག་པོ་ལྟ། ནེག་སི་ང་ལ་བསྟན་འཛིན་བློ་བཟང་ཡིན་ད། ནེག་སི་བསྟན་འཛིན་བློ་བཟང་། བསྟན་འཛིན་བློ་བཟང་འདི་ཀློག་ད། ར་ཙ་བཏགས་ར། ར་ཙ་བཏགས་ག་རེ། ཨོ། ར་ཙ་བཏགས་ར། Very good. Next. ག no. གའོ་ས། གའོ། Very good. གའོ་ས། ཞབས་ཀྱུ་སུ། མ་ཟ། གའོ་ས་ཞབས་ཀྱུ་སུ་མ་ག་རེ། སུ། ཧོ། གའོ་ས་ཞབས་ཀྱུ་སུ་མ་རེད་དོ། ག་ནས་ག་ནས་པྲོ་ནའུན་སི་བྱེད་དགོས་རེད། བསྟན་འཛིན་བློ་བཟང་། གསུམ། གསུམ། Very good. ད་དེ་མཉམ་ཚང་མ་23ལ་ན་23ལ་ཚང་མ་མཉམ་དུ་ཀློག་ནས་ག་ནས་ཀློག་དགོས་རེད། ཙ་གསུམ། ཙ་གསུམ་ར། ད་ཙ་གསུམ། བི་ཕོར་ཙ། ང་ཚོ་བི་ཕོར་ཙ་ར། ཙ་ག་ཅིག་སྔོན་ལ་ང་ཚོ་གཅིག་ལབ་ཡ་ཡོད། ག་རེ་ལབ་དགོས་རེད། ཙ། ཧོ། ཙ་གསུམ། བི་ཕོར་ཙ་གསུམ་ར། ཙ་ག་ཅིག་བི་ཕོར་ལ་ང་ཚོ་འདི་ལབ་དགོས་ར། བསྟན་འཛིན་གངས་རི་དེ། བསྟན་འཛིན་གངས་རི་ལ་རེད་ཅིག་ག་རེ། བསྟན་འཛིན་བློ་བཟང་། ཨོ་ཁེ། 23ལ་ཀློག་ར། 23ལ་ཀློག་ར། 30མ་སླེབས་བར་ར། Until, till 30ར། till30, we have to plus 20, 20, 20 to all of this. Okay, 20, 20, 20ཚང་མ་ལ་ར། དེ་ཙ་གསུམ་ལ་ནི་ད་དེ་ལ་23ལ་ཀློག་ར་ད། ཨོ་སེ། 23། ཨོ། Very good. ད་འདི་ཀློག་ད། བསྟན་འཛིན་བློ་བཟང་། དེ་ལ་ཡང་20པ་ལ་སི་ཅིག་ཀློག་ད། ར་ཙ། ར་ཙ་བཏགས་ར། ར་ཙ་བཏགས་ར་དེ། བའོ། བའོ་ཤ་གི་གུ་ཤི། ཨོ། དེ་ནས། བའོ་ཤ་གི་གུ་ཤི། མཉམ་དུ་ཀློག་ནས་ག་ནས་ཀློག་རེད། བསྟན་འཛིན་བློ་བཟང་། བཞི། བཞི་ར། ཙ་བཞི་ཆགས་སོང་ད། ཙ་བཞི། Very good. ཙ་བཞི་ར། ད་ཙ་བཞི། དེའི་སྒང་ལ་ག་རེ་པ་ལ་སི་བྱེད་དགོས་རེད། Oh, I forgot. ཡ། དེའི་སྒང་ལ་ག་རེ་པ་ལ་སི་བྱེད་ཡ་རེད། སུས་ཤེས་ཀྱི་ཡོད་ལབ་ད། བསྟན་འཛིན་གངས་རི་ལབ་ད། བསྟན་འཛིན་གངས་རི་དེའི་སྒང་ལ་ག་རེ་པ་ལ་སི་བྱེད་ཡ་རེད། པ་ལ་སི། བསྟན་འཛིན་གངས་རི། What we should plus on this? བསྟན་འཛིན་གངས་རི་ལབ་ད། ཡ་ཡ། འགྲིག་གི་འདུག་ར། ད་ང་ལ་དེ་བློ་བཟང་གྲགས་པ་ལ། བློ་བཟང་གྲགས་པ་ལ་ཡིན་ལ། བློ་བཟང་གྲགས་པ་ལ་དེའི་སྒང་ལ་ག་རེ་པ་ལ་སི་བྱེད་ཡ་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ། ཨང་། བློ་བཟང་གྲགས་པ་ཡོད་རེད། ཡོད་རེད། ཡོད་རེད། བློ་བཟང་གྲགས་པ་ཡོད་རེད་ར། མིས་ཊར་བྷའི། མིས་ཊར་བྷའི་གོ། བློ་བཟང་གྲགས་པ་ཡོད་ར། Very good. བློ་བཟང་གྲགས་པ་ཡོད་རེད་དེ་ལ། ཨང་། Very good. བློ་བཟང་གྲགས་པ་དེའི་སྒང་ལ་ག་རེ་པ་ལ་སི་བྱས་ནས་ཀློག་ཡ་རེད། ག་རེ་བློ་བཟང་གྲགས་པ། མཐོང་དོ། འདི་24འདི་ད། 24འདི་ཀློག་ད་བློ་བཟང་གྲགས་པ། 24དོ། 24ལ་ག་ནས་ཀློག་གོ། བློ་བཟང་གྲགས་པ་ཀློག་ད། བ་ཙ་བཏགས་བཙ། བའོ་ཤ་གི་གུ་ཤི། མཉམ་དུ་ཀློག་ན། ཙ་བཞི། Very good. ཙ་བཞི་ར། ད་ཙ་བཞི་ལ་སྒང་ལ་གཅིག་པ་ལ་སི་བྱེད་དགོས་ར། འདི་ག་རེ། ཙ་གཅིག་མཉམ་དུ་ག་རེ་ག་ནས་ཀློག་དགོས་རེད། པ་ལ་སི་བྱས་ན། ག་རེ་པ་ལ་སི་བྱེད་དགོས་རེད། ཙ་བཞི་མཉམ་དུ། ཨ་ལེ། ཡ་ཡ། འདི་ཁྱེད་ཚོ། I think I did wrong. I did mistake this to put like this. Later I will make a different timetable, different table like this. Okay. ཡ་ཡ། ད་ནི་ང་ཚོ་འདི་ར། དེ་ཚང་མ་ལ་20 རྩ། ཚང་མ་20པ་ལ་སི་བྱས་རེད་ད། 21། 22། 23། 24། 25ཀློག་ཡ་རེད་ད། འོ་སོང་། ཡ་ཡ། བློ་བཟང་གྲགས་པ་ང་ལ་འདི་ཀློག་ད། Next. 25དེ་ཀློག་ད། བ་ཙ་བཏགས་བཙ། ལ་ང་བཏགས་ལྔ། ལྔ། མཉམ་དུ་ཀློག་ན། ལྔ། ཙ་ རྩ་ལྔ་ར། རྩ་ལྔ་རྩ་ལྔ་ཞིག་སྔོན་ལ་ག་རེ་ཀློག་རེད། Before རྩ་ལྔ། What we have to read? What we have to say? 25ར། Very good. Yeah, next ང་དཔེ་ཡག་པོ་ཀློག་ད་འགྲིག་འདུག་ར། ད་འདི་ངས་ཊེ་བལ་ཡག་པོ་བཟོས་གོ། I will make better table. I think it's little difficult to read, right? Next, ཡ་བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་ལ་རེད། འདི་བསྟན་འཛིན་བདེ་ལེགས་ཡིན་ད། ལགས་སོ། ཨོ་འདི་ཀློག་ད། 25ནས་མར་ཀློག་ད། 26། ཨོ་26ནས་མར་ཀློག་ད། 26? ཨོ་ཡེས། 26ནས། རྩ་དྲུག། རེད། རྩ་དྲུག་ར། ར་ཙ་བཏགས་རྩ། དེ་ནི་ག་རེ། ད་ཞབས་ཀྱུ་དུ་ཅ་ཞབས་ཀྱུ་ཅུ་ག་དྲུག། ད་ར་ད། ད་ཞབས་ཀྱུ་དུ་ཅ་ཞབས་ཀྱུ་ཅུ་ག་དྲུག། ད་བསྟན་འཛིན་བདེ་ལེགས་ཀྱི་ར། ད་ར་ད་དྲུག་ག་དྲུག་ར། དེ་ནི་དེའི་སྒང་ལ་ག་རེ་མཉམ་དུ་ཀློག་རེད། མཉམ་དུ་ག་རེ་ཀློག་རེད། 26། Very good. 26ར། Very good. Next ཀློག་ད། ར་ཙ་བཏགས་རྩ། བའོ་ད་ཞབས་ཀྱུ་དུ་བདུན། རྩ་བདུན། 27། Very good. དེ་བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་སོང་། Last ད། Last་28ཀློག་ད། ར་ཙ་བཏགས་རྩ། བའོ་ར་ག་བཏགས་ག་ཡ་བཏགས་རྒྱ་ད་བརྒྱད། རྩ། བའོ། རྩ་བརྒྱད། བའོ་ར་ག་བཏགས་ག་ཡ་བཏགས་རྒྱ་ད་ག་རེ། བསྟན་འཛིན་བདེ་ལེགས། བརྒྱད། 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 Very good. 28ར། 28། Very good. བསྟན་འཛིན་བདེ་ལེགས། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་སོང་ར། Very good. Next ང་བསྟན་འཛིན་ཨི་ལེགས་ནོར་བུ་ཡིན་ད། བསྟན་འཛིན་ཨི་ལེགས་ནོར་བུ་ཀློག་ད། ག་གེ། ཨོ་29ནས་མར་ཀློག་ཡ་ན་ཁྱེད་རང་། Okay. Okay, very good. Very good. Then? དོ། ག་ཞབས་ཀྱུ་ག་ཡ་ད། དོ་ག། དོ་ག་ཞབས་ཀྱུ་དགུ། Very good. དོ་ག་ཞབས་ཀྱུ་དགུ་ར། དེ་ནི་མཉམ་དུ་ཀློག་ན། 19། ར་ཙ་བཏགས་རྩ་རེད་ད། དེ་ནི་དེ་ར་ཙ་བཏགས་རྩ་ར། དེ་ནི་དོ་ག་ཞབས་ཀྱུ་དགུ་ག་ནི་ཀློག་རེད། པ་ལ་སི་བྱས་ན། ཨོ། 19། རྩ། རྩ་དགུ་ར། བོ། དེ་དང་པོ་དེ་ལ་ར་ཙ་བཏགས་རྩ་ར། དེ་ནི་ཕུལ་སི་ཊོབ་ཆགས་སོང་། དེ་ནི་ནེག་སི་དོ་ག་ཞབས་ཀྱུ་དགུ་མིན་རྩ་དགུ་ར། དེ་ནི་ཨི་ལེགས་ནོར་བུ། ཡ། དེ་ནི་རྩ་དགུ་སྔོན་ལ་ག་རེ་པ་ལ་སི་བྱེད་དགོས་རེད། ང་ཧ་གོ་གི་མེད། ཨ་ལེ། 20། 20 པ་ལ་སི་བྱེད་དགོས། ད་ལྟ་29ལ་པ་ལ་སི་བྱེད་རེད་ད་སོང་། ལགས་སོ། ཨོ་ཁེ། ཡ་འདི་ངའི་ཊེ་བལ་དེ་བཟོས་མི་སི་ཊེག་ཆགས་ཤག་ངས་རྗེས་ལ་ཡག་པོ་བཟོས་གོ། འདི་ཀློག་ད་ང་ལ། བསྟན་འཛིན་རེག་ནོར་བུ་འདི་ཀློག་ད། རྩ་ཞབས་ཀྱུ་རྩུ་མ་གསུམ། བའོ། བའོ་ཅ་ཞབས་ཀྱུ་ཅུ། ག་རེ། བའོ་ཅ་ཅུ་ག་རེ་དེ་ནི། མཉམ་དུ་ཀློག་ན། མཉམ་དུ་ཀློག་ན་ག་ནས་ཀློག་རེད། བསྟན་འཛིན་ཨི་ལེགས་ནོར་བུ། ང་ཧ་གོ་གི་མེད། ས་ཞབས་ཀྱུ་སུ་མ་གསུམ་ར། བསྟན་འཛིན་ཨི་ལེགས་ནོར་བུ། ས་ཞབས་ཀྱུ་སུ་མ་གསུམ། བའོ། ཅ་ཞབས་ཀྱུ་ཅུ་ར། 30རེད་ད་སོང་། ལགས་སོ། ཡ་ཡ། དེ་ནི་འདི་ཡག་པོ་པྲེག་ཊིས་བྱས་ལོ། འདི་ཡག་པོ་པྲེག་ཊིས་བྱས་བར་ད་དེ་ནི་ཡག་པོ་ཤེས་ཀྱི་རེད། པྲེག་ཊིས་མ་བྱས་ནི་ཤེས་ཀྱི་མ་ར། དེ་ནི་ཨི་ལེགས་ནོར་བུ་ཧ་གོ་ར། ཡ། ཡ་ཡ། པྲེག་ཊིས་བྱས་ར་ནི་ཤེས་ཀྱི་རེད། ཧ་སོང་། ཡ་ཡ། ནེག་སི་ད་ང་སུ་འགྲོ་ཡ་ན་ནི། སུ་ལྷག་སུ་ལྷག་ལ་ནི། བསྟན་འཛིན་ལྷ་མོ་ལྷག་ཤག་ར། བསྟན་འཛིན་ཆོས་སྐྱིད་ལྷག་དོ། བསྟན་འཛིན་དབང་ཕྱུག་སླེབས་སོང་། ང་སླེབས་མ་སོང་། སླེབས་མ་སོང་ར། ཡ་ཡ། འགྲིག་འདུག་ར། ང་ད་དང་པོ་བསྟན་འཛིན་ལྷ་མོ་ཀློག་ད། འདི་ཀློག་ད། བསྟན་འཛིན་ལྷ་མོ་31ནས་མར་རིཌ་བྱེད་ད། ས་ན་རོ་སོ། ག་ཇ་གི་གུ་ཇི། ག་ཇི། ག་རེད། བསྟན་འཛིན་ལྷ་མོ་འདི་ག་རེད། ག་ནི་རེད། ག་ཇ་གི་གུ་ཇི། ག་ཇི། ག་ལ་ག་ནི་པྲོ་ནའུན་སི་བྱེད་དགོས་རེད། གའོ་ཅ། གའོ་ཅ་གི་གུ་ཇི། ག་ཇི། ཨོ་དེ་ནས། མཉམ་དུ་ཀློག་ན། 31། 31། བསྟན་འཛིན་ནོར་བུ་ག་ལ། བསྟན་འཛིན་ནོར་བུ་ལ། བསྟན་འཛིན་ལྷ་མོ་31ལ་ཡིན་པས་ག་ལ་ཡིན། བསྟན་འཛིན་ནོར་བུ་འདི་ལྟ་ལོ། འདི་ག་རེ་བྱས། བསྟན་འཛིན་ནོར་བུ་ལ་བྱས། བསྟན་འཛིན་ལྷ་མོ་ཁྱོད་ཚོ་ཚང་མ་མིང་ང་ལ་སི་ཊར་ཊིང་བསྟན་འཛིན་བསྟན་འཛིན་དང་ང་ཀོན་ཕིའུ་སི་ཆགས་ཀྱི་འདུག་བསྟན་འཛིན་ལྷ་མོ་འདི་ཀློག་ད། བསྟན་འཛིན་ལྷ་མོ་30འདི་ཀློག 30རིཌ་བྱེད་ད། ཞབས་ཀྱུ་སུ་མ་སུམ། ཨོ། དེ་ནས། བ། ཡ་ཞབས་ཀྱུ་ཡུ། མཉམ་དུ་ཀློག་ན། 30། 30་རེད་དོ། ད་འདི་30་འདི་ག་ན་30་པ་ལ་སི་བྱས་ར། ད་འདི་30་དེ་ནས། 32། 30། ས་ན་རོ་ས་ན་རོ་སོ་ར། 31་ར། 31་ཧ་གོ་སོང་། 31་ཆགས་སོང་། དེ་ད་བསྟན་འཛིན་ལྷ་མོ་ནེག་སི་ཊི་ག་རེ། ནེག་སི་ཊི་ཀློག་ད། ས་ན་རོ་སོ། ག་ཉ་གི་གུ་ཉི་ས་གཉིས། མཉམ་དུ་ཀློག་ན། 32། Very good. 30་མ་རེད་ད་ཧ་གོ་སོང་། བསྟན་འཛིན་རེད་དང་པོ་དེ་ལ་མ་འདུག་ཨ། 30་ལ་ར། ས་ཞབས་ཀྱུ་སུ་མ་མ་འདུག་ཨ། མ་ག་གི་པྲོ་ནའུན་སི་སླེབས་པ་ད་ཁྱོད་རང་སུ་ཅུ་ལ་ནི་ར། ཁྱོད་རང་མ་ག་གི་པྲོ་ནའུན་སི་སླེབས་མ་རེད། མ་ག་གི་ར། ས་ཞབས་ཀྱུ་སུ་མ་སུམ་ལ་ཀློག་ར་ད་ཧ་གོ་སོང་། ཨོ་ཁེ། ཨོ་ཁེ། དེ་བསྟན་ད་ནི་དེ་བསྟན་འཛིན་ལྷ་མོ་ག་ཅིག་དེ་པེ་རེན་ཊི་དང་བློ་བཟང་གྲགས་པའི་པེ་རེན་ཊི་དེ་ཚོ་ར་ཁོ་ཚོའི་པྲོ་ནའུན་སི་ག་ནས་བྱེད་ཀྱི་ལབ་ནི་ར། དེ་སེམ་ཨེ་སི་བསྟན་འཛིན་ལྷ་མོ་ནང་པྲོ་ནའུན་སི་བྱེད་ཀྱི་ར་ཁོ་ཚོ་ག་རེ་བྱས་ལབ་ནི་ར། ཊི་བེཊ་ནང་ལ་ང་ཚོ་ཊྲའིབ་སི་མང་པོ་ཡོད་ར། ཡང་ཁོ་ཚོ་ཊྲའིབ་སི་དེ་ཁམས་པ་ལབ་ཊྲའིབ་སི་ར། ཁམས་པ་ལབ་འདི་ཚོ་ག་ནས་པྲོ་ནའུན་སི་བྱེད་ཀྱི་ལབ་ནི། མ་ག་གི་པྲོ་ནའུན་སི་སླེབས་མ་ར་ཁོ་ཚོ་ཡིས་ས་ཞབས་ཀྱུ་སུ་ཅུ་ལབ་30་ལབ་ཀློག་ར། 30་ལབ་ནི། དེ་ནས་བྱས་ཙང་། འདི། ད་འདི་བསྟན་འཛིན་ལྷ་མོ་ད་ག་ནས་ཀློག་དགོས་ལབ་ནི་ར། 30་ལབ་ནི་མ་ག་གི་པྲོ་ནའུན་སི་སླེབས་ཡ་རེད་ད་ཧ་གོ་སོང་། གོ་སོང་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་གོ་དེ། གོ། ག་ནས་ཀློག་དགོས་ལབ། ས་ཞབས་ཀྱུ་སུ་མ་ག་རེ། 30། Very good. 30་ར། ད་འདི་32་ཆགས་ར། ད་ལཱསི་ཊི་བསྟན་འཛིན་ལྷ་མོ་ལཱསི་ཊི་ཀློག་ད། 33་ཀློག་ད། ས་ན་རོ་སོ། ག་ས་ཞབས་ཀྱུ་སུ་མ་སུམ། དེ་ནས་མཉམ་དུ་ཀློག་ན། 33། 30་ག་རེ། སོ། 33། 33། Very good. བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་ནེག་སི་ཊི་བསྟན་འཛིན་ཆོས་སྐྱིད་ག་ག་ཡིན་ད། བསྟན་འཛིན་ཆོས་སྐྱིད་ག་ག་34་ནས་མར་ཀློག་ད། ས་ན་རོ་སོ། Very good. Then. བ་ཞ་གི་གུ་ཞི། དེ་བ་རེད། དེ་ག་ནས་པྲོ་ནའུན་སི་བྱེད་དགོས་རེད་བསྟན་འཛིན་ཆོས་སྐྱིད། དེ་བ་དེ་ག་ནས་པྲོ་ནའུན་སི་བྱེད་དགོས་རེད། བའོ། Very good. བོ། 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 Yes, yes. བོ། Very good. སོ། 30། 30། ཨོ་དེ་ནས། དེ་ནས། 34། 34་ར། Very good. 34་ར། Very good. Next. དེ་ནས་ལྷ་མོ་ནེག་སི་ཊི་ཀློག་ད། 35་དེ་ཀློག་ད། Wait, are you talking to me or? བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ལབ་དེ་ག་རེ་དེ། བསྟན་འཛིན་ཆོས་སྐྱིད། Oh, okay. ཡང་འདི་ཀློག་ད། ས་ན་རོ་སོ་ལ་ང་ད་ལྔ། 35། 30། 35། 35་རེད་དོ། Very good. 35་ར། ནེག་སི་ཊི་ཀློག་ད། ལཱསི་ཊི་ཀློག་ད། ས་ན་རོ་སོ། ང་ད་ལྔ། ས་ན་རོ་སོ་རེད་དོ། དེ་བསྟན་འཛིན་ཆོས་སྐྱིད་འདི་ག་རེ་རེད། འདི་ང་རེད་དེ་ག་རེ་རེད་འདི་ད་ད། ང་། འདི་ད་རེད་ད། ད་ཧ་གོ་སོང་། ཡ། འདི་ད་རེད་ད། ད་ར་བཏགས། ད་ར་ Yes. ད་ར་ད། ཞབས་ཀྱུ་དུ་ག་དུག་ད་ར་བཏགས་དྲ་རེད་ད། 36། Very good. 36་ར་ད། Very good. 36། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ལྷ་མོ་ལ་དེ་ག་རེ། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་དཔེ་ཡག་པོ་ཀློག་སོང་ར། ད་ནེག་སི་ཊི་ང་འདིར་འགྲོ་ཡིན་ན་ནེག་སི་ཊི་4་ལྷག་དོ། 4་འདི། བསྟན་འཛིན་གངས་རི་ཅིག་ཀློག་ད་འདི། འདི་བསྟན་འཛིན་གངས་རི་ཡིན་ད་ར། དེ་ནས་འདི་ར་བསྟན་འཛིན་བདེ་ལེགས་ཡིན་ད། དེ་ནས་སེ་ཀེན་ཐར་ཌི་ལཱསི་ཊི་བསྟན་འཛིན་བདེ་ལེགས་ཡིན་ད། དེ་ནས་སེ་ཀེན་ལཱསི་ཊི་དེ་བསྟན་འཛིན་བློ་བཟང་ཡིན་ད་ར། ལཱསི་ཊི་དེ་བསྟན་འཛིན་ཨི་རེག་ནོར་བུ་ཡིན་ད། ཧ་སོང་། པི་པེར་བྱས། ཡ་འདི་ཀློག་དང་ར་འདི། ད་བསྟན་འཛིན་གངས་རི་འདི་རེད་ཅེས་ད། 37་འདི། ཨོ། ས་ན་རོ་སོ། ཨོ། བའོ། ཨོ། བའོ། ཏ་ཞབས་ཀྱུ་ཏུ་ན་དོ། དོན། དོན་ར། ད་ཞབས་ཀྱུ་དུ་ན། ག་རེ། དོན་ར། ད་མཉམ་དུ་ཀློག་ན། སོ་བདུན། སོ་བདུན་ར། དེ་ནི་དེའི་སྒང་ལ་ག་རེ་པ་ལ་སི་བྱེད་དགོས་རེད། བསྟན་འཛིན་རེད། བསྟན་འཛིན་གངས་རི། དེའི་སྒང་ལ་དེའི་པ་ལ་སི་བྱེད་དགོས། དེའི་སྒང་ལ་དེའི་པ་ལ་སི་བྱེད་དགོས་ར། ཏག་ཏག་ཝེ་རི་གུཌ་ར། དེ་དེའི་པ་ལ་སི་བྱེད་དགོས། དེའི་སྒང་ལ་ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། 37་ལ་ནི་པ་ལ་སི་བྱེད་དགོས་ར། རེད། བསྟན་འཛིན་གངས་རི་རེད། ཝེ་རི་གུཌ་ར། དེ་ཁྱོད་པྲེག་ཊིས་བྱེད་ཨ་སོང་། དེའི་སྒང་ལ། 37་means before སོ we have to put 30, okay? 37་ལ་ཀློག་ཡ་རེད་ད་ཨ་སོང་། ཡ། ནེག་སི་ཊི་བསྟན་འཛིན་བདེ་ལེགས་ཡིན་ད། ཡ་བསྟན་འཛིན་བདེ་ལེགས་ཀློག་ད། ག་རེ། འདི་38་ཀློག་ད། ས་ན་རོ་སོ། བའོ་ར་ག་བཏགས་ག་ཡ་བཏགས་གྱ་ད་བརྒྱད། 38། 30 སོ། 30་ག་རེ། སོ། 38། ཝེ་རི་གུཌ། བསྟན་འཛིན་བློ་བཟང་། བསྟན་འཛིན་ལགས། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་སོང་། ད་ནེག་སི་ཊི་བསྟན་འཛིན་བློ་བཟང་ཡིན་ད། ལ་སེ་ཀེན་ཌ་ལ་སི་ཊི། Okay. Which one? Last 39, second last དེ། Okay, I see it. Okay. ས་ན་བཏགས་སྣ། ད། འདི་ད་བསྟན་འཛིན་བློ་བཟང་འདི་ད་འདི་ག་རེ། འདི་ག་རེ། དང་པོ་འདི་ཀློག་ད། ས། ས་ན་རོ་སྣོ། ས་ན་རོ་ག་རེ། Wait. ས་ན། ས་ན་རོ། ས་ན་རོ་ག་རེ། བསྟན་འཛིན་བློ་བཟང་། ས་ན་རོ་སོ། Very good. ས་ན་རོ་སོ། Very good. Then next. སོ། ད། དེ་ད་ག་ནི་པྲོ་ནའུན་སི་བྱེད་དགོས་རེད། ད། ག་ཞབས་ཀྱུ་གུ། དེ་ད་དེ་ད་དེ་ད་ར། དེ་ད་དེ་ང་ཚོས་པྲོ་ནའུན་སི་ག་ནི་བྱེད་དགོས་རེད། དེ་མིན་ང་ཚོས་པྲོ་ནའུན་སི་བྱེད་སྟངས་ཤིག་ཡོད། པྲོ་ནའུན་སི་ཁག་ཁག་ཅིག་ཡོད། ཌི་ཕ་རེན་ཊི་པྲོ་ནའུན་སི་ཡོད། དེ་ལ་དེ་ག་ནི་ལབ་དགོས་རེད། སུས་ཤེས་ཀྱི་ཡོད་ལབ་ད། དེ་སུས་ཤེས་ཀྱི་ཡོད། པྲོ་ནའུན་སི་སུས་བྱེད་ཤེས་ཀྱི་ཡོད་ལབ་ད་ང་ལ། ད་འོ་ག་ཞབས་ཀྱུ་གུ། ད་འོ་རེད། ད་འོ་སོང་། ཝེ་རི་གུཌ། བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ལབ་སོང་། བསྟན་འཛིན་བློ་བཟང་ག་ལབ། ཞབས་ཀྱུ་གུ། ཝེ་རི་གུཌ། ད་འོ་ག་ཞབས་ཀྱུ་གུ་ལབ་སོང་། དེ་ནས་ཚང་མ་མཉམ་དུ་ཀློག་ན། 30། ཨོའི། ད་ང་ཚོ་30་རེད་ད། ད་ང་ཚོ་now we reach 30, right? Then after 30 we should plus 30, no? 30་ར་ར། 30། དེ་ནས། 30། 30་ག་རེ། འདི་ག་རེ། བསྟན་འཛིན་བདེ་ལེགས། 30། 30་ལབ་ཚར་རང་ཚོ། དེ་ནས་འདི་ག་རེ། འདི། 8། 30 སོ། འདི་འདི་འདི། 39་ར། ད་འོ་ག་ཞབས་ཀྱུ་གུ་རེད་ད། བསྟན་འཛིན་བློ་བཟང་། Okay. གོ་སོང་། བསྟན་འཛིན་བློ་བཟང་གོ་སོང་། བསྟན་འཛིན་བློ་བཟང་གོ་དེ། 39་ལབ་ད་བསྟན་འཛིན་བློ་བཟང་། 39། Okay, very good. བསྟན་འཛིན་བློ་བཟང་། ཁྱེད་ད་ནི་འདི་བསྟན་འཛིན་བློ་བཟང་ས་མར་སི་ཀུལ་ཡོད་རེད། བསྟན་འཛིན་བློ་བཟང་། Do you have summer school ཡོད་རེད། བསྟན་འཛིན་བློ་བཟང་། ང་སམ་མར་སི་ཀུལ་ཡོད། བསྟན་འཛིན་བདེ་ལེགས་ཡོད་རེད། ང་ཡོད་རེད། ཨ་ལས་ཁྱེད་ཚོ་མོ་སི་ལི་འདུག་ར། ཡ་ལ་སི་ཊི་སུས། བསྟན་འཛིན་ཨི་རེག་ནོར་བུ་ཀློག་ད། བའོ་ཤ་གི་གུ་ཤི། བའོ་ཅ། Very good. ཅུ། 40། 40་ར། 40་means? 40. 40་ར། Very good. དེ་པྲེག་ཊིས་བྱས་ར། ཁྱེད་ཚོ་དེ་ཧོམ་ཝོག་ར། ངས་ཁྱེད་ཚོ་ཝ་ཊི་སེབ་དང་ཝ་ཊི་སེབ་གུ་རུབ་དང་མའི་ཀྲོ་སོཕ་ཊི་ཊིམ་ནང་བཏང་ཡ་ད། ཧོམ་ཝོག་ཅེག་བྱས་ཡ། ནེག་སི་ཊི་ལ་ཧོ་སོང་། རྒན་ལགས། ལགས་སོ། ལ་ད། སྦྱིན་པ་གཏོང་ཆེད། ཡ་འགྲིག་འགྲིག་རེད། ལགས་སོ། ཡ་ཡ། ད་ང་live lesson འགྲོ་ཡ་ན་ར། live lesson དེ་ཁ་སང་ང་ཅི་འདི་ངས་ལབ་རྒྱུ་ཁ་སང་ཁྱོད་ཚོ་གཅིག་བྲིས་ཡིན་པ། ངས་འདི་རེད་འདི། འདི་read བྱེད་read བྱེད་ཤེས་ཀྱི་འདུག་འདི་read བྱེད་ཐུབ་ད། འདི་read བྱེད་ད་ཁྱོད་རང་ཚོ། Other cultural and languages are good, but your own is not so bad. གོ་ཚོད་སོང་ཡ་ལས། Understood? Maybe. ཡ། དེ་འདི་ལར་ད་འདི་ཁྱེད་ཚོ་ཡག་པོ་ལྟ་ལོ། Others cultural means like Western, right? Western cultural. Now which you are wearing dress, all these are Western culture, right? Western culture language means English or other, okay. All these are good, but our own is not so bad. It means we should speak our own English, our own language also, right? If others is good, it means if others good, then our own language like Tibetan language, culture, dresses, all this all also good, right? དེ་འདི་ལར་ད་སོང་། Next trend ད། Speaking ར others language is not bad, but ignoring our own language is bad. ར། If you want to speak in English, you can speak, but don't ignore our own language, Tibetan language, ར། Before you guys are ignoring our own language, right? Now you guys become good, right? Now you guys become good. So now you guys are speaking Tibetan language. I never ignored Tibetan language. ག་རེ། I never ignored Tibetan language and I never can. Okay, very good ར། འདི་ལབ་རེད་དང་ཁ་སང་འདི། དངོས་གནས་འདི་ལབ་པར་ཁྱོད་ཚོ་ར་ངའི་ག་རེ་mistake བྱས་ན་ར་ང་ར་གལ་སྲིད་ངའི་ཁྱོད་ཚོ་family ཨོ་བེ་བྱེད་ཀྱི་མི་འདུག་ལབ་ར། དེ་ནི་ཁྱོད་ཚོ་བྱེད་ཀྱི་ཡོད་ན་ར། རྒན་ལགས་ང་ཨོ་བེ་བྱེད་ཀྱི་ཡོད་ལབ་རེད་ད། Angry བྱེད་མ་རེད་ད་འོ་སོང་། You should not angry. You should tell me, yeah, we are obeying to our parents ལབ་རེད་ད་འོ་སོང་། Very good. ད་ནི་སུས་ལབ་སོང་། ད་ནི་སུས་ལབ་ས། ད་ནི་དཔེ་ཡག་པོ་ལབ་ས་ར། Very good ར། Now you guys become good, right? Now you guys are speaking Tibetan language in home and with family, also with Tibetan friends, okay? Now you guys become good, so you should do like this, okay? དེ་ནས་next trend ད་ར། དེ་འགྲིག་ར། དེ་འགྲིག okay, next trend ད། Okay, ད་དེ་example དཔེ་ཡག་པོ་ཡོད་རེད་ད། ཁྱོད་དེ་དེ་ལ་tree ཅིག་མཐོང་དོ། དེ་tree དེ་straight དོ། Straight དོ། To make a straight tree, here is this force ར། དེ་ནས་མར་force ཡོད། དེ་ནས་མར་push ཡོད་ད། གཅིག་གིས་push བྱེད་ཀྱི་ད། དེ་ནས་ཚུར་གཅིག་གིས་push བྱེད་ཀྱི་ད། Opposite side ནས་གཅིག་push བྱེད་ཀྱི་ད། དེ་your parents. Okay, དེ་push བྱེད་ཀྱི་ནི་your parents and teacher རེད་ད། དེ་push བྱེད་ཀྱི་ནི་ར་your རེད་ད། Yourself. ཧ་གོ་སོང་། ཁྱོད་རང་རེད་ད། གལ་སྲིད་ར་family and teacher also teaching, doing advice to you, do that, do that, don't do bad, then saying, right? Then if you listen and, right, if you listen and teacher also saying, then if you listen that, you will become like this, straight. ཧ་གོ་སོང་། དཔེ་ཡག་པོ་ཅིག་རེད་ར། Now see here, opposite ར། Here is pushing only from one side, right? See here, pushing one side ཅིག་དོ། One side ནས་push བྱེད་ཀྱི་ར། དེ་ནས་opposite side ནས་push བྱེད་ཀྱི་མིན་ན། Opposite side དེ་ཁྱོད་རང་ར། Yourself. You should listen from here. If you should listen, then you will push from here, right? Then it will become straight. Now, the opposite side is no one, right? So if only family and teacher are teaching to you, and if you do not listen, then you will become like this, see, in future, like curve. Okay. If you listen, you will become straight. If you don't listen, you will become like this. Now, which one you want to become? Straight. ད་ཁྱོད་straight བྱས་རེད་ད་སོང་། ལགས་སོ། Very good. Now you guys should listen also. Okay, see here, force from one side, right? Here, force from both side, ར། Opposite side ནས་force བྱེད་དོ། Teachers are teaching, you also obey, ར། You become like this. Only teachers are teaching, or parents are teaching. If you do not listen, then you will become like this. Okay. ལགས་སོ། Clear ཆགས་སོང་། Very good. Next trend ད། Last ལ་ང་ལ་video ཅིག་ཡོད་ད། ད་སྐར་མ་གཅིག་གོ། Okay, ད་སྐར་མ་ཏོག་ཙམ་ར། དེ་ད་འདི་teamwork རེད་དོ། དེ་ང་ཚོ་འདི་ར། Now our aim is, aim ག་རེ་ལབ་ན་ར། ང་ཚོ་འདི་ཁང་པ་བཟོ་ཡ་རེད་ད་འོ་སོང་། We should make this a home, okay? ང་ཚོ་འདི་ཁང་པ་དེ་བཟོ་ཡ་རེད་ད། འདི་ཁང་པ་བཟོ་ཡ་ལ་ར་single hand གི་ར་ལས་ཀ་བྱས་ན་ མགྱོགས་པོ་ཚར་གི་རེད། ཊིམ་ཝོག་དང་མང་པོ་ལག་པ་མང་པོ་ཡོད་ན་མགྱོགས་པོ་ཚར་གི་རེད། Team work. Team work ར། Yes, yes. If you make by one hand, it will take long time, right, to finish it. But if we team work, it will finish very, very fast or very soon, right? Now this home is example of you, okay? You guys are this home, okay? Now example, you guys this, okay? Then this teamwork, if you listen or teacher also they are teaching something, if you listen, we can make this faster. If teacher only teaching, family also only teaching, if you didn't listen, then it will take very long time to make this house. Example ཧ་གོ་སོང་། Example ཧ་གོ་སོང་། གོ་ཚར་ར། གོ་མ་ཚར་མཁན་ཡོད། སུ་གོ་ཚར་མ་སོང་། ཧ་གོ་ཚར། ཡ། བསྟན་འཛིན་རེག་ནོར་བུ་གོ་ཚར་སོང་། གོ་ཚར་སོང་། བསྟན་འཛིན་གངས་རི། གོ་ཚར་སོང་། ག་རེ། དེ་example, you understood, huh? Okay, very good ར། Next one ད། See here. If you are sharp minded, use on good side. See here. ཁྱོད་རང་ར་sharp minded དེ good side ལ་use བྱས་ན། You can help to others. See here. Here's this picture. In this picture, someone helping to, feeding to poor people, right? If you are sharp minded, use on good side, you can do like this. See, you can serve to other. You will become friend with other animals. You can help a lot of people. By helping others, we help ourselves, right? So ཁྱོད་རང་མི་ལ་help བྱེད་ཀྱི་ར། Then when you are in problem, people will help you. Like that, when you have some sweets, you should share to others. When you don't have, others, they will share, right? Okay, འདི་རེད་ད་སོང་། ད་ཁྱོད་རང་ར་འདི་good side ལ། Mind good side ལ་use བྱས་ན་དེ་ནས་བྱེད་ཀྱི་འདུག་ད་ཁྱོད་རང་mind bad side ལ་use བྱས་ན་དེ་ལྟ་ད། You are good study or good on study, okay, but your characters, manners are not good, you will become like terrorists, okay? So here, see, the terrorists, they put bomb on public place. See how many people are dead here. See, here they injured. See, they are injured, okay? If you do not use your mind on good side, you will become like these terrorists, okay? If you use your mind on good side, you will become like helper to other. Then you also happy, your parents also happy, and others also happy, okay? Now it means your mind should be used on good side, right? Yeah. Clear ཆགས་སོང་ཡ། ད་last ཡིན་ད། Last ཡིན་ད། དེ་ཚོ་ད་ལོ། When you become, see, read this one, okay? When you become, you will get all those things when you become disastrous. When you become elder, older ལ་འགྲིག་ར་ད་དེ་ལ། When you become older ར། ཁྱོད་རང་ཆེན་པོ་ཆགས་ཀྱི་ར། ཁྱོད་རང་video game རྩེ་ཡ་རག་གི་རེད། Sleeping time རག་གི་རེད། Game རྩེ་ཡ་རག་གི་རེད། Watching movie watch བྱེད་ཡ་རག་གི་རེད། Park འགྲོ་ཡ་རག་གི་རེད་ར། ཡིན་ན་ཡང་། If you do not study properly now, you can't. You can't become, see here, older, but you can't get on higher level of your life without knowing basic knowledge ར། ད་ནི་ང་ཚོ། It's our time to learn basic knowledge, right? So if you do not study properly now, then you will become foolish in future. So now it's your basic, your learning time, right? So don't waste time on video games, going in park too much, too much watching movies, too much sleeping, right? So don't waste on this time. If you waste your time on this time, one day you will become sweeper, okay? Sweeper on roadside. 'Cause then now you should do hard work, okay? Now I will show you one video, okay? If you do hard work, then where you will reach or not, I will show you.